བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་བོད་ཟླ་དང་པོའི་ཚེས་པ་11་དང་། ཕྱི་ལོ་2014་ལོའི་ཟླ་བ་3་པའི་ཚེས་12་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པའི་ཉིན་གཉིས་པར་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2014-15་ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཞུས་གནང་བའི་སྐོར། འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བས་བོད་མིའི་རང་དབང་སྒེར་ལངས་སྤེལ་ཏེ་མི་ལོ་55་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་བའི་སྐོར་དང་། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བདུན་པ་དེ་བཞིན་ཁ་སང་སྤྱི་ཟླ་3་པའི་ཚེས་11་ཉིན་གྱི་ཕྱེད་ཡོལ་དུ་འགོ་འཛུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་སྔ་དྲོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཉམས་གསོ་ལེགས་གྲུབ་ཟིན་པའི་ཚོགས་ཁང་དབུ་འབྱེད་རབ་གནས་དང་སྦྲགས་གྲོས་ཚོགས་ཚོགས་འདུ་བདུན་པའི་ཉིན་དང་པོར་བཀའ་སློབ་སྩལ་ཡོད་པ་རེད། ད་རིང་གྲོས་ཚོགས་ཚོགས་འདུ་ཉིན་གཉིས་པར་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2014-15་ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་། སྙན་ཐོར་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་བཏོན་གནང་ཡོད་པ་རེད། བཀའ་ཤག་གིས་གཙོས་ལས་ཀྱི་སྣེ་མོ་བ་རིམ་པས་བོད་མིའི་བདེན་དོན་དང་མང་ཚོགས་ཀྱི་བདེ་དོན་ཆེད་སྐབས་དུས་སོ་སོའི་དགོས་མཁོར་གཞིགས་པའི་འགྲོ་གྲོན་དགོས་དངུལ་གོ་སྒྲིག་དང་། དེ་བཞིན་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཕུགས་བརྟན་ཡོང་ཐབས་ལ་དམིགས་པའི་ལས་དོན་སྤེལ་མུས་མ་ཟད། མང་གཙོའི་ལམ་སྲོལ་དང་ཁྲིམས་སྒྲིག་དགོངས་དོན་བོད་མིའི་སྒྲིག་འཛུགས་ཀྱི་ལོ་རེའི་གཏོང་ཡོང་གི་སྔོན་རྩིས་དང་། ད་ལྟ་དང་མ་འོངས་པའི་དཔལ་འབྱོར་གནས་བབ། དེ་བཞིན་སྒྲིག་འཛུགས་ཀྱི་སྐབས་དུས་སོ་སོའི་གལ་ཆེའི་ལས་འཆར་བཅས་ཀྱི་ཆེད་ཞིབ་གནས་གྲོས་ཚོགས་སུ་འཆར་འབུལ་སྙན་སྒྲོན་ཞུས་དང་ཞུ་མུས་ཡིན། ད་རེས་ཀྱི་སྔོན་རྩིས་འདི་བཀའ་ཤག་སྐབས་14་པའི་སྔོན་རྩིས་གསུམ་པ་དེ་ཆགས་ཀྱི་ཡོད་ཅིང་། སྒྲིག་འཛུགས་ཀྱི་ད་ལྟའི་དཔལ་འབྱོར་གནས་བབ་དང་། ལས་ཁུངས་སོ་སོའི་རྒྱུན་ལྡན་ཞུ་སྒོའི་ཐོག་དངོས་ཡོད་ཀྱི་དགོས་མཁོ་དང་འཚམས་པའི་ལས་འཆར་གསར་པ་གང་ཙམ་འཆར་འབུལ་ཞུས་ཡོད་པས། འགྲོ་གྲོན་འགྲོ་འཆར་ལ་གཞིགས་པའི་དགོས་དངུལ་ཡང་གང་ཙམ་བཀའ་ཤག་ནས་ཐབས་ཤེས་ཞུ་སྒོའི་ཁོངས་སུ་འཆར་འབུལ་ཞུས་ཡོད། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཚོགས་དུས་ལྔ་པར་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཕེབས་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2012་ཟླ་བ་3་པའི་ཚེས་31་ཉིན་གྱི་སྤྱི་ཡོངས་དཔལ་འབྱོར་གནས་བབ་ཇི་ཆགས་སྐོར་སྔོན་རྩིས་འདི་གཏམ་བཤད་དུ་འགོད་འབུལ་ཞུས་ཡོད་པའང་སྙན་སྒྲོན་ཞུ་རྒྱུ་ཡིན། དང་པོ། མ་དངུལ་གནས་བབ། ཕྱི་ལོ་2013་ཟླ་བ་3་པའི་ཚེས་31་ཉིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་སྒོར་ས་ཡ་8014000་ཡོད་པའི་ཐོག་རྩིས་ལོ་2013-14་ལོར་སྒོར་ས་ཡ་293000་བྱུང་བ་ཁ་སྣོན་གྱིས་ཕྱི་ལོ་2014་ཟླ་བ་དང་པོའི་ཚེས་31་ཉིན་ཁྱོན་མ་དངུལ་སྒོར་ས་ཡ་8367000་ཆགས་ཡོད་པའི་ཞིབ་གནས་གཤམ་དུ་གསལ་བ་ལྟར་ཡིན། དེ་ཁོངས་ལས་ཁུངས་སོ་སོའི་ཟུར་བཀོལ་མ་དངུལ་ཡོད་པ་རྣམས་ཚུད་མེད། དང་པོའི་དང་པོ། གཏན་འཇགས་མ་དངུལ། གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་འགྲོ་མུས་ལྟར། སྤྱི་ལོ་2013་ཟླ་བ་དང་པོའི་ཚེས་31་བར་མ་དངུལ་གསོག་འཇོག་སྒོར་ས་ཡ་2037000་ཡོད་པའི་ཐོག་མ་དངུལ་གསར་དུ་བྱུང་བ་སྒོར་ས་ཡ་6103000་བསྡོམས་ཕྱི་ལོ་2014་ཟླ་བ་དང་པོའི་ཚེས་31་ཉིན་མ་དངུལ་སྒོར་ས་ཡ་2065000་ཆགས་ཡོད། ད་རིང་ཉིན་གཉིས་པའི་གྲོས་ཚོགས་ཀྱི་སྔ་ཐོག་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལེའུ་7་པའི་དོན་ཚན་21་པའི་དགོངས་དོན་ལྟར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བོད་ནས་གསར་དུ་འབྱོར་བའི་གཞོན་སྐྱེས་ལས་མེད་ཀྱི་འཚོ་ཐབས་དང་ཆབ་སྲིད་བཙོན་ཟུར་བ་རྣམས་ལ་སྡོད་ཁང་མཐུན་འགྱུར་གནང་རྒྱུའི་ལས་འཆར་དང་། དེ་བཞིན་རྡ་སར་གནས་སྡོད་བོད་རིགས་ཁག་ཅིག་གི་འཚོ་རྟེན་དཀའ་སེལ་ལས་འཆར་བཅས་ཀྱི་སྔོན་རྩིས་གྲོས་ཚོགས་སུ་ཞུ་དོན་ལྟར། ད་ཆ་གཞོན་སྐྱེས་ཇི་ཙམ་ཞིག་གི་འཚོ་ཐབས་ཐོག་ཕན་རླབས་གྲུབ་འབྲས་ཇི་བྱུང་དང་། ཆབ་སྲིད་བཙོན་ཟུར་རྣམས་ལ་སྡོད་ཁང་མཐུན་འགྱུར་གང་དང་གང་གནང་ཐུབ་ཡོད་མེད། དེ་བཞིན་ལས་འཆར་ཕྱག་བསྟར་ཇི་ཙམ་ཐུབ་ཡོད་མེད་སོགས་སྐར་རྟགས་ཅན་གྱི་དྲི་བར་ལན་འདེབས་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཟབ་སྦྱོང་སློབ་ཁྲིད་བྱེད་ཡ་དེ་ཡུལ་འདི་ག་པར་རེད་ཞུས་པ་ཡིན་ན། རྡ་ས་དུ་ཡོད་པའི་གི་ཨ་ནི་Tibet Charity། Tibet Charity ལ་ཨ་ནི་ད་ལྟ་ཆར་ཡིན་པ་ཡིན་ན་དབྱིན་སྐད་དང་དབྱིན་ཇིའི་སྐད་ཀྱི་སློབ་སྦྱོང་བྱེད་ཡ་དེ་དང་OBE། འཛིན་གྲྭ་གསུམ་པ་ལྔ་པ་བརྒྱད་པ་གི་ཡིག་ཚད་བཏང་ཡ། Open School ཡིག་ཚད་བཏང་ཡ། འདི་གས་གཉིས་དེ་Tibet Charity ལ་འགྲོ་མུས་ཡིན་ཞུ་ཡ་ཡིན། འདི་ཕལ་ཆེར་གྲོས་ཚོགས་ཀྱི་ཐུགས་ལ་ཡོད་ཀྱི་རེད། ལས་གཞི་འདི་ཡོང་སྟངས་འདྲ་བོ་འདི་ནང་སྲིད་ལས་ཁུངས་ལ་2012-13་ནང་ལ་དཔལ་འབྱོར་ལས་ཁུངས་བརྒྱུད་PRM གི་ཁུལ་ནས་དངུལ་ཅིག་བྱུང་བ་དང་། དེ་ཡང་ནང་སྲིད་ལས་ཁུངས་ལ་ཟླ་བ་7་མ་གཏོགས་ ཟླ་བ་7་གྱི་ནང་ཚུད་ལ་ལམ་སང་ཅིག་ལ་སྦྱོང་བརྡར་དེ་འགོ་བཙུགས་བྱས་དངུལ་དེ་འགྲོ་སོང་བཏང་དགོས་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་པ་རེད། དེའི་སྐབས་དེ་ལ་འཆར་གཞི་བཟོ་མཁན་གྱིས་བཟོས་པའི་སྐབས་དེ་ལ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་བོད་ནས་གསར་དུ་འབྱོར་མཁན་དེ་གའི་དེ་ལ་གོ་སྐབས་གཉིས་པ་ཅིག་ད་ལྟ་བར་དུ་ལ་གཞུང་འབྲེལ་གྱི་དམིགས་བསལ་གོ་སྐབས་དེ་འདྲའི་མེད་པ་ཅིག་གསར་དུ་བསྐྲུན་ཐུབ་པའི་གི་དུས་ཚོད་དེ་འདྲ་བྱས་དེ་ལ་དངུལ་དེ་ངེས་པར་དུ་བེད་སྤྱོད་བཏང་བྱས་ནས་ལས་གཞི་བྱེད་ཐུབ་དགོས་ཀྱི་འདུག་ཞེས་བྱས། ནང་སྲིད་ལས་ཁུངས་ནང་ལ་ནང་སྲིད་བཀའ་བློན་རེད། དྲུང་ཆེ་རེད། ལས་བྱེད་ཡོངས་རྫོགས་ང་ཚོ་གོ་བསྡུར་བྱས་བྱས་ནས་ད་ག་འདྲ་བྱས་ག PRM དངུལ་དེ་ང་ཚོ་ལ་ག་འདྲ་གནང་ཡོང་གི་འདུག་གནང་ཡོང་པ་ཡིན་ནའི་གི་དུས་ཐོག་ལམ་སང་ཅིག་འགོ་བཙུགས་མ་ཐུབ་པ་ཡིན་ན་དངུལ་དེ་ཨ་ནི་ཕར་སློག་ཟེར་ནའི་མི་འདུག་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་པ་ལས་ད་ང་ཚོ་ཤུགས་ཅིག་བསྒྲིམས་ན། ཤུགས་ཅིག་བསྒྲིམས་པ་ཡིན་ན་དེའི་སྐབས་དེ་ལ་བདུན་ཕྲག་གཅིག་གཉིས་ཀྱི་ནང་ཚུད་ཟླ་བ་གཅིག་གི་ནང་ཚུད་ལ་ནང་སྲིད་ལས་ཁུངས་ནང་ལ་སྦྱོང་བརྡར་སོ་སོ་རང་གི་ཐོག་ནས་ཕུལ་ཡ་བྱས་བྱས་ནས་ས་ཆ་བསྐྲུན་དགོས་ཀྱི་འདུག་དགེ་རྒན་བསྐྲུན་དགོས་ཀྱི་འདུག་ཀམ་པུ་ཊར་ཡིན་ན་ཀམ་པུ་ཊར་ཁོ་རང་དགོས་ཀྱི་ཡོད་རེད། དེ་འདྲ་བྱེད་སྟངས་ལ་ད་ད་ལྟ་རྡ་རམ་ས་ལ་རང་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འགའ་ཤས་ཅིག་གི་ཐོག་ནས་ད་ལན་གོ་སྐབས་འདི་ལེན་བྱས་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་ཡོད་བཀའ་བློན་ཐོག་ནས་རྡ་རམ་ས་ལ་དང་དེ་ནང་བཞིན་བཙན་བྱོལ་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཐོག་ནས་བཙན་བྱོལ་སྒྲིག་འཛུགས་ཀྱི་སྔར་འགོ་མ་བཙུགས་སྔོན་ནས་རང་ཨ་ནི་ཅིག་དགོས་མཁོ་ལ་གཟིགས་བྱས་ནས་ཨིན་ཇི་སྐད་རེད། ཀམ་པུ་ཊར་རེད། ཨ་ནི་སྐད་ཡིག་གཞན་དེ་འདྲའི་གི་ཨ་ནི་ཟབ་སྦྱོང་དང་སློབ་གསོ་གི་གོ་སྐབས་དེ་འདྲའི་བསྐྲུན་བྱས་ནས་གནང་ཐུབ་རྒྱུ་དེ་ག་དེ་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེའི་སྐབས་དེ་ལ་ནང་སྲིད་ལས་ཁུངས་ཡིན་ནའི་རེད། ད་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲས་ཀྱི་ད་ལྟ་སློབ་སྦྱོང་དང་སྦྱོང་བརྡར་དེ་འདྲས་གནང་བཞིན་པ་དེ་འདྲའི་ནང་ལ་ང་རང་ཚོའི་སྤུ་གུ་དེ་གས་དེ་ཕ་གིར་བཏང་པ་ཡིན་ན་ག་འདྲས་ཡོང་གི་འདུག་འདི་བྱས་པ་ཡིན་ན་ཡག་ཤོས་རེད་ཤག་ད་མགྱོགས་ཤོས་དེ་རང་རེད་ཤག་བྱས་བྱས་ནས་འབྲེལ་ཡོད་ལས་བྱེད་ཀྱི་ཐོག་ནས་རྡ་རམ་ས་ལ་ཁུལ་ལ་སྦྱོང་བརྡར་དེ་རིགས་གནང་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཆ་ཚང་ལ་ཕར་འབྲེལ་བ་ཞུས་པ་ཡིན། ད་དྲན་པ་བྱས་པ་ཡིན་ན་ད་ལྟ་Tibet Charity དང་འདྲ་བའི་གི་སྡེ་ཚན་ཁག་གཞན་དག་གཉིས་ལ་ཕར་འབྲེལ་བ་བྱས་པ་ཡིན། མཐའ་མ་དེ་ལ་ཨ་ནི་ད་མཐུན་འགྱུར་རེད། ལྷག་པར་དུ་ང་རང་ཚོ་དངུལ་གྱི་ཐོག་ནས་ཡིན་ནའི་འགྲོ་སོང་གང་ཅིའི་ཐོག་ནས་བལྟ་ཡོང་དུས་ག་ལ་འོས་བབ་འདྲ་བོ་དེ་Tibet Charity ལ་བྱུང་བ་རྒྱུ་མཚན་ལ་བརྟེན་བྱས་ནས་Tibet Charity ལ་འགོ་བཙུགས་པ་གི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་ཅེས་ཞུ་ཡ་ཡིན། ཡང་གྲོས་ཚོགས་སུ་ཁ་སང་གི་ཁྲོད་ནས་མུ་མཐུད་བོད་ནང་གི་ཛ་དྲག་གནས་སྟངས་ཐོག་བགྲོ་གླེང་གནང་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སར་བོད་མི་སེར་སྐྱ་ཁྲི་སྟོང་མང་པོས་མ་གྲོས་བསམ་པ་གཅིག་མཐུན་གྱིས་བོད་བསྟན་སྲིད་ཀྱི་དོན་དུ་རྒྱ་ནག་བཙན་འཛུལ་བ་རྣམས་ལ་ཞི་བའི་སྒེར་ལངས་བྱས་ཏེ་མི་ལོ་ཧྲིལ་པོ་55འཁོར་བའི་དུས་དྲན་བཞུགས་སྒར་རྡ་རམ་ས་ལར་གཙོས་པའི་བོད་མི་གནས་ཡུལ་ས་ཕྱོགས་གང་སར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་འདི་ལོ་30དུས་དྲན་ཐེངས་55པ་སྲུང་བརྩི་ཞུས་སྐབས་སུ་རྒྱ་རིགས་མང་གཙོ་དོན་གཉེར་བ་དང་ཁྲིམས་རྩོད་པ་སྐུ་ཞབས་ཁྲེན་ཀོ་ཁྲེན་ལགས་མཉམ་ཞུགས་ཀྱིས་མཛད་སྒོའི་ཐོག་གསུང་བཤད་གནང་ཡོད་པ་རེད། 谢谢各民间组织的邀请，谢谢葛多先生、巩刚先生以及各位朋友。今天是西藏抗暴55周年的纪念日。 ད་ག་ནང་བཞིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་དེ་ཉིན་30དུས་དྲན་གྱི་མཛད་སྒོའི་ཐོག་ཁེ་ན་ཌའི་ཕོ་ལན་མི་རིགས་སྤྱི་མཐུན་ཚོགས་པའི་འགོ་ཁྲིད་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མེ་ཐིའུ་སེ་མུལ་སི་ཀི་ལགས་ཕེབས་གནང་སྟེ་གསུང་བཤད་གནང་འདུག། Communist regime as well. I know exactly the persecution, the oppression that perhaps some of you have already experienced yourselves or your families back in Tibet. And I'm here to stand and show my support as an activist in the Polish Canadian community and stand in solidarity with you today. ཡང་ཧྥ་རན་སི་རྒྱལ་ས་པེ་རིས་ནང་30དུས་དྲན་ཐེངས་55པའི་མཛད་སྒོར་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐུ་ཞབས་ཨོན་ཏྲེ་གེ་ཏོ་ལིན་ལགས་ཕེབས་གནང་ཡོད་འདུག། ཁོང་གིས་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚབ་ཞུས་ནས་བོད་མི་ཚོའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་དང་། ཐེངས་འདིའི་30དུས་དྲན་སྐབས་ཧྥ་རན་སི་གྲོང་སྡེ་ལྷན་ཚོགས་600ཙམ་གྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པའི་བརྒྱུད་བོད་མིའི་བདེན་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་པ་རེད། དེ་བཞིན་ཡོ་རོབ་ཡུལ་གྲུ་སྦེལ་ཇམ་གྱི་རྒྱལ་སར་སྦྲ་སིལ་ནང་མི་གྲངས་1000ལྷག་འདུ་འཛོམས་ཀྱིས་30དུས་དྲན་ཐེངས་55པ་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རམ་ལི་ལ་ཐང་ཆེན་ནས་ཇན་ཏར་མན་ཏར་བར་དུ་བོད་མི་འབོར་ཆེན་ཞིག་ནས་གོམ་བགྲོད་དང་བཅས་བོད་མིའི་གསུམ་བཅུ་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་ནས་གཤམ་ལ་བདུན་ཕྲག་སྔོན་མའི་ཁྲོད་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་གཟིགས་རོགས་གནང་། ད་འདི་ཡིན་དུས་དངོས་གནས་དྲང་གནས་ཅིག་གི་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་ཆོས་ཀྱི་བྲོ་བ་གདིང་མ་འདི་འགོག་བདེན་སྒང་ནས་ཡོང་དགོས་ཡ་རེད་ཤག། འགོག་བདེན་གྱི་ཨ་ནི་བའི་གནད་འགག་འདྲ་བོ་དེ་གདིང་མ་བའི་བྲོ་བ་ཁ་ཡ་དེ་ཡོང་བ་ལ་སྟོང་ཉིད་ཀྱི་ལྟ་བ་དང་བདག་མེད་ཀྱི་ལྟ་བ་དགོས་ཀྱི་འདུག། ད་བདག་མེད་ལྟ་བ་དང་སྟོང་ཉིད་ལྟ་བ་དེ་རྗེས་སུ་ཞུ་རྒྱུ་བྱས། ད་སྔོན་ལ་ད་འགོག་བདེན་ཟེར་མཁན་འདི་ད་གིན་ཞུས་པ་ནང་བཞིན་སྡུག་བསྔལ་འགོག་པའི་བདེན་པ་རེད་བ། སྡུག་བསྔལ་བཀག་པའི་ཡོན་ཏན་ཅིག་རེད་བ། སྡུག་བསྔལ་བཀག་པའི་ཡོན་ཏན་སྐད་ཆ་བཤད་པ་ལ་སྡུག་བསྔལ་བཀག་མཁན་ཅིག་དགོས་རེད་བ། ད་བཀག་མཁན་མེད་ན་ག་རེ། ད་སྡུག་བསྔལ་འགོག་མཁན་དེ་སུ་རེད་ཟེར་ན་ལམ་བདེན་ཡིན་པ་རེད། བྱས་ཙང་ད་དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས། ད་འགོག་བདེན་གྱི་གཞུག་གུ་དེ་ལ་འགོག་བདེན་ཐོབ་ཡག་གི་ཐབས། སྡུག་བསྔལ་འགོག་པར་བྱེད་མཁན་གྱི་ཨ་ནི་ཐབས་ལམ་གྱི་བདེན་པ་དེ་གསུངས། འོ་ན་ལམ་བདེན་ཟེར་ན་ག་རེ་རེད་ཟེར་ཡོང་དུས། ལམ་བདེན་ཟེར་ཡ་དེ། སྤྱི་བཏང་ནས་ཁ་སང་ཞུས་པ་ནང་བཞིན། བཅོམ་ལྡན་འདས་ཀྱི་ཆོས་ནང་ལ་ལམ་ལྔ་ས་བཅུ་ཡོད་རེད་པ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་སོགས་ཡོད་རེད། ཡིན་ནའི་འདི་གའི་ཚང་མ་ལམ་བདེན་མ་རེད། ད་ལམ་བདེན་ཟེར་དེ་ག་རེ་རེད་ལབ་ན་ཁ་སང་ཞུས་པ་ནང་བཞིན། ཚོགས་ལམ་ཟེར་ཨ་ལེ་ངེད་ལ། ཐེག་པ་དམན་པའི་སྐད་ཆ་བཤད་པ་ཡིན་པ་ཡིན་ན། ངས་པའི་ཐར་པ་ཐོབ་པ་ཅིག་བྱེད་ཀྱི་ཡིན་བསམ་པའི་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ནམ་སྐྱེ་ཡོང་དུས་ཨ་ནི་ངེས་འབྱུང་གི་བློ་སྐྱེ་བ་རེད་བ། དེ་དུས་ཚོགས་ལམ་ཐོབ་པ་རེད། ཐེག་ཆེན་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ན། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅིས་ཀྱང་བྱེད་བསམ་པའི་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་ཐེག་ཆེན་གྱི་ཚོགས་ལམ་ཐོབ་པ་ཡིན་པ་རེད། ད་དེ་ཐེག་ཆེན་ཐེག་དམན་ག་རེ་ཡིན་ནའི་ཚོགས་ལམ་དེ་ཐོབ། དེ་ཡར་རྒྱས་ཕྱིན་ནས་སྦྱོར་ལམ་བྱས། སྦྱོར་ལམ་དེ་ཡར་རྒྱས་ཕྱིན་ནས་ཨ་ནི་བདག་མེད་པ་མངོན་སུམ་དུ་མཐོང་བའི་བློ་གཅིག་སྐྱེ་ཡོང་དུས་དེ་ནི་གཞི་ནས་ལམ་བདེན་ཟེར་གྱི་ཡོད། དེ་ཡིན་དུས་ལམ་བདེན་ལབ་ཡ་གི་ས་མཚམས་དེ་ཚོགས་ལམ་དང་སྦྱོར་ལམ་ཐོབ་པའི་རྗེས་སུ་ཨ་ནི་བདག་མེད་པ་མངོན་སུམ་དུ་མཐོང་བའི་གནས་སྐབས་ཀྱི་ལམ་དེ་ཐོབ་པ་ཡན་ཆད་ནས་ཨ་ནི་ལམ་བདེན་ཟེར་བཞག་རྒྱུ་བྱེད། དེ་འགྲིག་གི་འདུག་བ། དེ་ཡིན་དུས་ད་ལམ་བདེན་ཟེར་མཁན་དེ་སྐད་ཆ་གང་སླེབས་ཡོང་དུས་ཡང་བདག་མེད་མངོན་སུམ་དུ་མཐོང་བ་ལབ་དགོས་འདུག་བ། དགོངས་དག། བདག་མེད་པ་མངོན་སུམ་དུ་མཐོང་བའི་ལམ་ལབ་དགོས་འདུག་བ། ལམ་ཟེར་དུས་མངོན་རྟོགས་རེད་བ། སེམས་ཀྱི་ཡོན་ཏན་སེམས་དེ་རེད་བ། ད་བདག་མེད་པ་མངོན་སུམ་དུ་མཐོང་བའི་ལམ་ལབ་པ་ལ་ཨ་ལས་མངོན་སུམ་དུ་མཐོང་ཡས་ཀྱི་བདག་མེད་ཟེར་མཁན་དེ་ཡང་ཤེས་དགོས་རེད་བ། དེ་འདྲ་ཡིན་དུས་འགོག་བདེན་དང་ལམ་བདེན་གཉིས་ཀྱི་སྐད་ཆ་སྒང་ལ་སླེབས་ཡོང་དུས་བདག་མེད་ཟེར་མཁན་ཅིག་དང་སྟོང་ཉིད་ཟེར་མཁན་སྐད་ཆ་དེ་ངེས་པར་དུ་སླེབས་བསྡད་ཡོད་ཅིག། ད་བདག་མེད་པ་མངོན་སུམ་དུ་མཐོང་བའི་ལམ་བདེན་ཅིག་ཡོད་རེད་བ། ད་དེ་ལ་ཡ་ཨ་ནི་ནང་གསེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གཉིས་བཞག། མཐོང་ལམ་ཡིན་མཁན། སྒོམ་ལམ་ཡིན་མཁན། འོ་ལམ་བདེན་གཉིས་བཞག། ད་མཐོང་ལམ་ཡིན་མཁན་དེ་གིས་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། མཐོང་སྤང་ཟེར་གྱི་ཉོན་མོངས་ཅིག་ཡོད་རེད། མཐོང་སྤང་ཉོན་མོངས་འགོག་པའི་འགོག་བདེན་དེ་ཁོས་ཐོབ་པར་བྱེད་ཀྱི་ཡོད་རེད། ད་སྒོམ་ལམ་ཡིན་མཁན་གྱི་ལམ་བདེན་དེ་གིས་ག་རེ་བྱེད་དགོས་རེད་ལབ་ན། ཡང་སྒོམ་ལམ་གྱི་སྤང་བྱའི་སྒོམ་སྤང་ཉོན་མོངས་ཟེར་ཅིག་ཡོད་རེད། སྒོམ་སྤང་ཉོན་མོངས་འགོག་པའི་ཡོན་ཏན་ཐོབ་པར་བྱེད་མཁན་དེ་ཨ་ནི་ལམ་དེ་ཨ་ནི་དེས་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་མཐོང་ལམ་ངོ་བོར་གྱུར་པའི་ལམ་བདེན། སྒོམ་ལམ་ངོ་བོར་གྱུར་པའི་ལམ་བདེན་གཉིས་བྱས། ད་ཡང་ཐེག་པའི་སྒང་ནས་སྐད་ཆ་བཤད་པ་ཡིན་ན། ཐེག་དམན་གྱི་ལམ་བདེན། ཐེག་ཆེན་གྱི་ལམ་བདེན་ཡང་གཉིས་བྱས། རིགས་ཀྱི་སྒོ་ནས་སྐད་ཆ་བཤད་ན་ཉན་རང་ཉན་ཐོས་ཀྱི་ལམ་བདེན། རང་རྒྱལ་གྱི་ལམ་བདེན། ཨ་ནི་ཐེག་ཆེན་གྱི་ལམ་བདེན་བྱས་ནས་འདུག་སེ་སྐད་ཆ་བཤད་ཡོད་རེད། གང་ལྟར་གནད་འགག་ག་རེ་རེད་ལབ་ན་ལམ་བདེན་གྱི་གནས་རིམ་དེ་མཐོང་ལམ་ཡན་ཆད་ནས་བཞག་དགོས་ཡ་དེ་གནད་འགག་རེད། ཨ་ནི་ངེས་པར་དུ་བདག་མེད་མངོན་སུམ་དུ་མཐོང་དགོས་ཡ་དེ། བདག་མེད་པ་མངོན་སུམ་དུ་མཐོང་བའི་མཐོང་ལམ། བདག་མེད་པ་མངོན་སུམ་ཐོབ་པའི་སྒོམ་ལམ། གང་ལྟར་བདག་མེད་མངོན་སུམ་ཐོབ་པའི་ལམ་གཅིག་གི་སྒང་ནས་ལམ་བདེན་བཞག་དགོས་ཀྱི་ཡོད་རེད། འོ་ད་དེ་ཡིན་ཙང་ལམ་བདེན་མདོར་བསྡུས་པ་རེ་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ནའོ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།